འོ་ཡང་ཅོ་བུ་ཚོ་ད་ད་རེས་ང་ཚོ་གར་འགྲོ་གི་ཡིན་པ་ཟེར་ན་འཛིན་གྲྭ་བརྒྱད་པ་ཚོ་བྱ་བྱེད་ལས་གསུམ་ཟེར་དེ་སྐོར་ལ་རོབ་ཅིག་འགྲོ་གི་ཡིན། དེ་ངས་དྲི་བ་དང་སྦྲགས་ནས་མར་འགྲོ་གི་ཡིན། ཨ་ནི་སྤུ་གུ་ཚོས་ཕལ་ཆེར་འདི་ལ་ཡག་པོ་ཞིག་ཉན་ན་ཧ་གོ་གི་རེད་བསམ་གི། རིང་པོ་ཞིག་གས་འགྲོ་གི་མིན་ད། ཐུག་ཐུག་ཐུག་བྱས་ནས། བྱས་ཙང་ཁྱེད་རང་ཚོས་ཅིག་གི་དེ་ཚོ་ལ་ཡ་ཡག་པོ་ཞིག་ཉན་རོགས་གྱིས། ཨ་ནི་ཅིག་འདིའི་དྲིས་ལན་དང་དེ་ཚོ་གང་ག་ང་ཚོ་ག་ལེ་ག་ལེ་མར་བཏང་ཡོང་གི་ཡིན། དང་པོ་བྱ་བྱེད་ལས་གསུམ་ཟེར་མཁན་དེ་ངོ་སྤྲོད་བྱས་པ་ཡིན་ན། ད་བྱ་བྱེད་ཟེར་མཁན་ཅིག་ཡོད་རེད་པ། བྱ་ཟེར་ན་ག་རེ། བྱེད་ཟེར་ན་ག་རེ། ལས་ཟེར་ན་ག་རེ། འོ་དེ་མར་ངོ་སྤྲོད་བྱེད་ཡ་དེ་ལ་ཡ་དཔེ་ཆ་བཞག་ན་བྱ་བྱེད་ལས་གསུམ་ཟེར། ད་ག་རེ། དང་པོ་དེ་བྱ་བྱེད། བྱེད་བྱེད། ལས་གསུམ་ངོ་སྤྲོད་བྱེད་ཤོག་ཅེས། དེ་རིང་ང་ཚོའི་སློབ་ཚན་ཁོ་རང་མིང་ལ་ཡ་བྱ་བྱེད་ལས་གསུམ་ཟེར། བྱ་བྱེད་ལས་གསུམ། འོ་ད་འདི་ངོ་སྤྲོད་བྱེད་ཤོག་གསུངས། ད་བྱས་ཙང་ངས་འདི་འདི་ནས་མར་བྲིས་ཀྱི་བྲིས་ཀྱི་བྱས་ནས་ངོ་སྤྲོད་བྱེད་ཀྱི་ཡིན། སྤུ་གུ་ཚོ་ཅིག་གཟིགས་ཤོག་ཨ། བྱ་ཟེར་དུས་ཙང་ན་ཞེས་པ། བྱ་བ་དང་ཟེར། བྱ་ཟེར་བ་བྱ་བ་དང་ཟེར་དུས་ཙང་ན་བྱ་ཟེར་དེ་ག་རེ་ལ་གོ་གི་རེད་ཟེར་ན་ལས་ཀ་ལ་གོ་གི་རེད། ད་བྱས་ལས་ཀ་ངས་དཔེར་བརྗོད་ཐོག་ནས་འགྲོ་གི་ཡིན། ད་བྱ་ཞེས་པའི་བྱ་བ་དང་། བྱེད་ཅེས་པ་ཟེར། བྱེད་ཅེས་པ། བྱེད་པ་པོ། བྱེད་ཅེས་པ་བྱེད་པ་པོ། ལས་ཞེས་པ་བྱ་བའི་ཡུལ། འདི་རྐུབ་དེ་མུ་མཐུད་བྲིས་བཞག་གོ་ད་པ། ལས་ཞེས་པ་ཅིག་ས་མཐར་དམིགས་བསལ་ཞེས་མ་གཏོགས་ས་དེ་རིང་དེ་ཞེས་བྲིས་ན་ཡག་ས་རེད། ལས་ཞེས་པ། བྱ་བའི་ཡུལ། འདི་སོང་། ད་འདི་ངས་མར་འགྲེལ་བཤད་རེ་རེ་བྱས་ནས་འགྲོ་གིན་འདུག་དཔེར་བརྗོད་ཅིག་ཐོག་ནས་འགྲོ་བཞག་དགོས་རེད་པ། ད་དཔེ་ཆ་བཞག་ན། དེའི་འོག་དེ་བྲིས་ཀྱིན་གདའ། བློ་བཟང་གིས་སྨྱུ་གུས། ཡ་ད། འདི་ལ་ཡ་སྦྱར་ནས་ངས་འགྲེལ་བཤད་རྒྱག་གིན། ད་འདི་ལ་སྦྱར་ནས་ལབ་སོང་ན་ལམ་རྐྱང་མགོ་ཚོས་རེད། སྤུ་གུ་ཚོས་བྱ་ཟེར་ན་ག་རེ། བྱེད་ཟེར་ན་ག་རེ། ལས་ཟེར་ན་ག་རེ། བྱ་བྱེད་ལས་གསུམ་ཟེར། ངས་ཟེར་ན་བྱ་ཟེར་ན་བྱ་བ། བྱ་བ་ཟེར་ན་ལས་ཀ་རེད་པ། བྱེད་ཟེར་བྱེད་པ་པོ་ལས་ཀ་བྱེད་མཁན་མི་དེ། ལས་ཞེས་པ་བྱ་བའི་ཡུལ། ལས་ཀ་བྱེད་ཡག་གི་ལས་ཀ་དེའམ་བྱ་བའི་ཡུལ་དེ། ད་ངས་དེ་དཔེར་བརྗོད་ཐོག་ནས་སྐད་ཆ་བཤད་ཀྱིན་གདའ། བློ་བཟང་གིས་སྨྱུ་གུ་ཡིས་རི་མོ་བྲིས་བྲིས་འདུག་འདི་ག་ལ། ད་བློ་བཟང་ཟེར་མཁན་དེ་ག་རེ་ཟེར་ན་དེ་བྱེད་ཟེར་མཁན་དེ་རེད། བྱེད་པ་པོ། བྱེད་པ་པོ། བློ་བཟང་ཟེར་མཁན། སྨྱུ་གུ་ཟེར་མཉམ་དུ་སླེབས་འདུག་པ་དེ། བློ་བཟང་གིས་ག་རེ་ཡི་གེ་བྲིས་འདུག་སྨྱུ་གུ་ཡིས་འདུག་དེ་ལ་བྱེད་པ་ཟེར། བྱེད་པ་པོ་དང་བྱེད་པ་གཉིས་དེ་ལས་ཀ་བྱེད་མཁན་དེ་རེད་ད་ག་ད། ད་ཆ་བཞག་ངས་ད་ལྟ་རང་དེ། ལྷག་པ་ཚེ་རིང་གིས་ས་སྨྱུག་གི་ཡི་གེ་བྲིས་ཟེར་འདུག་ང་བྱེད་པ་པོ་གཙོ་བོ་དེ་རེད། བྱེད་པ་པོ་ཕལ་པ་དེ་ག་རེ། བྱེད་པ་པོ་རེད་ད་ཡིན་རྒྱུ་དེ། བྱེད་པ་པོ་ཕལ་པ་ཟེར་དེ་ལ་ས་སྨྱུག་དེ་ལ་གཅིག་པ་གཅིག་རྐྱང་བློ་བཟང་བྱེད་པ་པོ་གཙོ་བོ་དེ་བྱས། ཕལ་པ་དེ་སྨྱུ་གུ་དེ་ཆགས་ཀྱི་འདུག་དེ། ཟེར་འདུག་དེ། འོ་དེ་ལ་ཡ་བྱེད་པ་ཟེར་དེ། བྱེད་པ། བྱེད་པ་དེ་ལ་གཉིས་ཡོང་གི་འདུག་བྱེད་པ་པོ་གཙོ་བོ་ཟེར་མཁན་ཞིག་དང་ཕལ་པ་ཟེར་མཁན་ཞིག་གཙོ་བོ་དང་ཕལ་པ་གཉིས་དེ་ད་ལྟ་རང་ཞུས་བྱུང་བ་དེ། བློ་བཟང་གིས་སྨྱུ་གུས་རི་མོ་བྲིས་དུས་བློ་བཟང་དང་སྨྱུ་གུ་གཉིས་ཆ་ག་རེ་འདུག་བྱེད་པ་རེད་ཤག་བྱེད་པ། བྱེད་པ་པོ། ད་བྱེད་པ་པོ་ཡིན་རེད་དེ་ཁོ་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ན་གཙོ་བོ་དང་ཕལ་པ་ཟེར་གཅིག་ལ་ཡོད་དེ། འོ་གཙོ་བོ་དེ་བློ་བཟང་རེད། ཕལ་པ་དེ་སྨྱུ་གུ་རེད། བྱེད་པ་པོ་དེ་ལ་དབྱེ་ན་ད། འོ། སྨྱུ་གུས་ཟེར་རི་མོ་ཟེར་དེ་རི་མོ་ཟེར་ཞིག་འདུག་དེ་རི་མོ། འོ་དེ་ལ་ཡ་བྱ་བ་ག་རེ་ཟེར། འོ་ལས་ཟེར། བྱེད་ཡག་གི་ལས་ཀ་དེ་བྱ་བའི་ཡུལ་དེ། ད་རིང་བློ་བཟང་གི་ལས་ཀ་བྱེད་ཡག་གི་ཡུལ་དེ་ག་རེ་རེད་དོ། ལས་ཀ་དེ་ག་རེ་རེད་དོ། ལས་ཀ་ཟེར་ནས་ད་ཡུལ་ཟེར་ནས་དེ་རི་མོ་བྲིས་ཡག་རེད་ཤག་རི་མོ་དེ་རེད་དེ། ལས་དེ། བྱ་བྱེད་ལས་གསུམ་གྱི་ནང་ནས་ལས་དེ་ག་རེ་རེད། རི་མོ་དེ་རེད། རི་མོ་དེ། ད་བྱ་བ་དེ་ག་པར་སླེབས་སོང་ཟེར་ན་བྲིས་པ་དེ་དེ། བྱ་བའི་ནང་ནས་དུས་འདས་པ་རེད་ཤག་རོ། བྲིས་ཚར་འགྱོ་རེད་དོ། བྱས་ཙང་བློ་བཟང་གིས་རི་མོ་བྲིས། དེ་འགྲིག་རེད། བྱ་བྱེད་ལས་གསུམ་ཟེར་བ་དེ་རེད་ད། བྱ་བྱེད་ལས་གསུམ་ཟེར་དེ། ད་ལྟ་ང་ག་རེ་ངོ་སྤྲད་དགོས་རེད། བྱ་བྱེད་ལས་གསུམ་དེ་ངོ་སྤྲད་དགོས་རེད་ད་སྤུ་གུ་ཚོས། སྤུ་གུ་ཚོ་ལ་ངས་ག་རེ་ངོ་སྤྲད་བྱེད་དགོས་རེད་ཟེར་ན་བྱ་བྱེད་ལས་གསུམ་དེ། ད་བྱ་བྱེད་ལས་གསུམ་ཟེར་དེ་མར་འགྲེལ་བཤད་བྲིས་ཤོག་ད་ཟེར་དུས་ཙང་ལ་བྱ་ཟེར་དེ་བྱ་བ་རེད་ད། བྱེད་ཞེས་པ་བྱེད་པ་པོ་ལ་གོ་དགོས་རེད་ད། ལས་ཞེས་པ་བྱ་བའི་ཡུལ་རེད་ད་ཟེར་ཁོ་རང་མར་རྡོག་རྡོག་འགྲེལ་བཤད་བྱས་ན་འདི་རེད་དོ། ད་འདི་མགོ་ཚོས་མེད་ན་དེ། དཔེར་བརྗོད་འདིའི་ཐོག་ནས་གསལ་པོ་ཞེ་པོ་ཅིག་མགོ་ཚོས་ད་ཁྱེད་རང་ཚོས་དཔེར་བརྗོད་འདིའི་ཐོག་ནས། བྱས་ཙང་དེ་བློ་བཟང་གིས་སྨྱུ་གུས་སུ་བློ་བཟང་དང་སྨྱུ་གུ་གཉིས་ཆ་བྱེད་པ་པོ་རེད་ད། ངས་ད་ལྟ་རང་ངོ་སྤྲོད་བྱས་སོ། བྱེད་པ་པོའི་ནང་ལ་ཡང་ཁྱད་དབྱེ་བ་གཉིས་འགྲོ་གི་རེད། གཙོ་བོ་ཟེར་མཁན་དང་ཕལ་པ་ཟེར་མཁན་འགྲོ་གི་རེད་ད། ཨ་ཡ། གཙོ་ཕལ་གཉིས་དེ། གཙོ་ཕལ་གཉིས་ཆར་བྱེད་པ་པོ་རེད་ད། ཨོ་ཡ། ད་འདུག་སེ། ད་དེ་ནས་བྱེད་དེ། དོ་ད་དེ་བྱེད་ཟེར་མཁན་དེ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དེ་བྱས། ད་རི་མོ་དེ་ག་རེ་རེད་ཟེར་སོང་བ། རི་མོ་དེ་ནི་འདི་ལས་ཟེར་མཁན་དེ་རེད་ད་དེ། ལས་ཞེས་པ་བྱ་བའི་ཡུལ། ད་བྱ་བའི་ཡུལ་ཟེར་མཁན་དེ་ལས་ཀ་ཡིན་ནའི་འདྲ། ད་ལྟའི་བློ་བཟང་གི་ལས་ཀ་དེ་ག་རེ་རེད་དོ། རི་མོ་བྲིས་ཡ་དེ་རེད་དོ། རི་མོ་དེ་རེད་དོ། རི་མོ་དེ་ལས་ཀ་དེ་རི་མོ་བྲིས་ཡ་དེ། བྱས་ཙང་རི་མོ་ས་ཁོ་རང་ལ་ཡ་ག་རེ་རེད་དོ། ལས་ཟེར་ནི་དེ་རེད། ད་ཡུལ་ཟེར་ནི་དེ་རེད། ད་ལྟའི་བློ་བཟང་གི་ལས་ཀ་བྱེད་ཡག་དེ་རི་མོ་དེ་རེད། བློ་བཟང་གི་ལས་ཀ་བྱེད་ཡུལ་དེ་རི་མོ་དེ་རེད། བྱས་ཙང་ད་ཡུལ་སམ་ལས་ཟེར། ད་ཆ་བཞག་ལྷག་པ་ཚེ་རིང་གིས་ནག་པང་སྟེང་དུ་ཡི་གེ་བྲིས་ལབ་སོང་ན། ཡི་གེ་དེ་རེད་བ། རི་མོ་དེ། ལས་དེ། ལས་དེ་ཡི་གེ་དེ་རེད་བ། འོ་ཡ། ད་བྲིས་པ་དེ་བྱ་བ་རེད་དེ། བྲིས་པ་དེ་ག་རེ། བྱ་བ་ཟེར་ན་བྱ་བྱེད་ལས་གསུམ་ཟེར། འདི་ལ་ག་རེ་ཟེར་གི་རེད། བྱ་བྱེད་ལས་གསུམ། ད་ང་ཚོ་བྱ་བྱེད་ལས་གསུམ་སློབ་ཚན་འགྲོ་དུས་ཙམ་འོ་ད་ག་རང་ད་པས་བྲིས་པའི་ཐོག་ནས་ཕྱིན་པ་ཡིན་ན་ལམ་རྐྱང་མགོ་ཚོས་ཀྱི་འདུག་ཨོ། ད་ཆ་བཞག་ན་ཁྱེད་རང་ཚོ་སློབ་ཕྲུག་ནང་ནས་ཚེ་རིང་ཟེར་མཁན་ཕྲུ་གུ་ཅིག་ཡོད་ཤག་ཤག་སྟེ། ཨོ། ཚེ་རིང་གིས་ཁ་ལག་བཟོས་ལབ་སོང་ན། བྱེད་པ་པོ་དེ་ཚེ་རིང་ཆགས་ཀྱི་འདུག་ཁ་ལག་དེ་ལས་ཆགས་ཀྱི་འདུག་བཟོས་པ་དེ་བྱ་བ་ཆགས་ཀྱི་འདུག་ཨོ་དེ་བྱ་བྱེད་ལས་གསུམ་ཟེར། ད་འདི་ནང་ནས་དཔེ་ཆ་བཞག་ན། བྱ་བྱེད་ལས་གསུམ་དུ་མར་དྲན་ཡོང་དུས་ཚེ་བྱ་བ་དེ་ལ་ཡ་བྱ་བའི་ལས་དང་བྱེད་པའི་ལས་ཟེར་ཡིན་གྱི་རེད། ག་རེ་ཡིན་གྱི་རེད། བྱ་བའི་ལས་དང་བྱེད་པའི་ལས་ཟེར་ངས་འདི་སྟོང་ཆ་འདི་ནང་ནས་བྲིས་བཞག་ཨོ་ཡ་ཅེ། འདི་ནང་ག་རེ་ཡིན་གྱི་རེད་ཟེར་ན། བྱ་བའི་ལས་དང་བྱེད་པའི་ལས་ཟེར། བྱ་བའི་ལས་དང་བྱེད་པའི་ལས་ཟེར་ཅིག་གཉིས་ཡོང་གི་རེད། དེ་གཉིས་གཉིས་ངོ་སྤྲོད་བྱས་ཆོག་ཟེར། འདི་ཡང་དཔེར་བརྗོད་ཅིག་ཐོག་ནས་མ་ཁྲིད་ན་ཕྲུ་གུ་ཚོས་མགོ་ཚོས་མ་རེད་ཡང་། དཔེ་ཆ་བཞག་ན། དེ་ལས་ད་ག་རང་བཞག་དཔེར་བརྗོད་ད་ག་རང་བཞག་གོ། ད་དཔེར་བརྗོད་གཞན་པ་བྲིས་མ་དགོས་བྱས་ད་ག་རང་བཞག་གིན་ད། བློ་བཟང་གིས་སྨྱུ་གུ་ཡིས་རི་མོ་བྲིས་ཟེར་མཁན་དེ་ལ་ཡ། བྱ་བའི་ལས་དང་བྱེད་པའི་ལས་ག་རེ་འདུག་ལབ་སོང་ན། ད་དཔེ་ཆ་བཞག་ན། དང་པོ་དེ་བྱེད་པ་པོ་དང་འབྲེལ་བ་ཡོད་ཙང་བྱེད་པའི་ལས་དེ་ངོ་སྤྲོད་བྱེད་དགོས་རེད་བ། བློ་བཟང་གིས་སྨྱུ་གུ་ཡིས་རི་མོ་བྲིས་ལབ་པའི་སྐབས་དེ་ལ་ཡ། བློ་བཟང་གིས་སྨྱུ་གུ་ཡིས་ཟེར་དུས་ཙང་དཔེ་ཆ་བཞག་ངས་དེ་ཡི་གེ་ཅིག་བྲིས་ཡིན་ད་པས། ཨོ་འདི་འདྲས་ཟེར་ཅིག་ཨོ། ད་ཡི་གེ་བྲིས་དུས་འདུག་འགུལ་སྐྱོད་རྒྱག་གི་འདུག་དེ། ས་སྨྱུག་དང་ལག་པ་གང་འགུལ་སྐྱོད་རྒྱག་གི་འདུག་ཨོ་དེ་ལ་ཡ་བྱེད་པའི་ལས་ཟེར། དེ་ག་རེ་ཟེར་རེད། བྱེད་པ་པོ་དང་འབྲེལ་བ་ཡོད་དེ་ནི། སྐབས་དེ་ད་ག་རང་ལས་ལས་ཀ་དེ་ག་རེ་དང་འབྲེལ་བ་ཡོད་རེད། བྱེད་མཁན་དེ་དང་འབྲེལ་བ་ཡོད་དེ། དཔེ་ཆ་བཞག་ན། ཨོ་དེ་ན་ཚེ་རིང་གིས་སྟ་རེ་ཤིང་གཅོད་ལབ་སོང་ན་སྟ་རེ་ཡར་མར་བཀྱག་ཡག་བྱེད་རོགས། དེ་ལ་བྱེད་པའི་ལས་ཟེར། ག་རེ་ཟེར་རེད། དེ་ལ་བྱེད་པའི་ལས། ག་རེ་ཟེར་ན་བྱེད་པ་པོ་དང་འབྲེལ་བ་ཡོད་རེད་དེ། བྱེད་པ་པོ་དང་བྱེད་པ་དང་འབྲེལ་བ་ཡོད་རེད་དེ། དཔེ་ཆ་བཞག་ན་སྨྱུ་གུ་འདི་དང་བློ་བཟང་དང་ཁོ་གཉིས་གཉིས་ལ་འབྲེལ་བ་ཡོད་དེ་འགྲོ་དེ། སྟ་རེ་ཡར་བཀྱག་མར་གཞུས། ཡར་བཀྱག་མར་གཞུས་སོགས་དེ་ལ་བྱེད་པའི་ལས། དགེ་རྒན་རེ་ཅིག་ཡི་གེ་བྲིས་ཀྱི་ཡོད་ན་ཡི་གེ་བྲིས་དང་བྲིས་བཞིན་པ་དེ་སུ་དང་འབྲེལ་བ་འདུག་བྲིས་མཁན་མི་དེ་དང་འབྲེལ་བ་འདུག་བ། ས་སྨྱུག་དེ་དང་འབྲེལ་བ་འདུག་བ། བྲིས་མཁན་མི་དེ་ལ་ག་ཟེར་རེད། བྱེད་པ་པོ་གཙོ་བོ་ཟེར་རེད། ས་སྨྱུག་དེ་ལ་བྱེད་པ་པོ་ཕལ་པ་ཟེར་རེད། ཁོ་གཉིས་དང་འབྲེལ་བ་ཡོད་དེ་མགྱོགས་ཀྱི་ལས་ཀ་དེ་ལ་ག་ཟེར་རེད། བྱེད་པའི་ལས། ད་དོན་དག་རྡོག་རྡོག་བྱས་ན་མཐོང་ཡག་ཡོད་དེ་ཉིད་དེ། ཡི་གེ་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བསྡད་བསྡད་ཡ་དང་ཤིང་བཅད་ཀྱི་བཅད་ཀྱི་ཡར་མར་སྟ་རེ་བཀྱག་བསྡད་ཡ་ལ་སོགས་པ་བྱེད་པ་པོ་ཁོ་རང་གི་མཐོང་སྟེང་ལ་ཡ་མཐོང་ཡག་ཡོད་དེ་མགྱོགས་ཀྱི་འགུལ་སྐྱོད་དེ་ལ་ཡ་ག་རེ་ཟེར་རེད། བྱེད་པའི་ལས། ད་བྱ་བའི་ལས་ཟེར་དེ་ལ་དཔེ་ཆ་བཞག་པ་ཡིན་ད། དེ་བློ་བཟང་གིས་སྨྱུ་གུས་རི་མོ་བྲིས་དུས་དེ་རི་མོ་བྲིས་པ་ཆ་བཞག་ཞུ། རི་མོ་སྒོར་སྒོར་ཞིག་བྲིས་པ་ཆ་བཞག་འདུག་རི་མོ་སྒོར་སྒོར་ཞིག་བྲིས་པ་ཆ་བཞག་ཞུ། ད་བྲིས་བཞག་དུས་ཙམ་ཡ། ད་བྱ་བའི་ལས་ཟེར་མཁན་དེ་ག་རེ་ཟེར་ན་ཡུལ་གྱི་སྟེང་དུ་ཐོན་ཡ་ཡོད་དེ་ཕ་གི་བྲིས་ཚར་བ་རེད། བྲིས་བཞག་རྒྱུ་རྡོག་རྡོག་ཞིག་ཐོན་ཡ་ཡོད་རེད། ལས་ཀ་དེ་ཕ་གི། དཔེ་ཆ་བཞག་ན་ཤིང་རེ་བཅད་ཀྱི་ཡོད་ན་རེད་ད། ཤིང་རེ་བཅད་ཀྱི་ཡོད་ན་ཡར་སྟ་རེ་བཀྱག་བཀྱག་མར་གཞུས་དུས་ཕ་ཕྱོགས། ཤིང་ཁོ་རང་སྒང་ནས་ཤིང་ལྷེབ་ལྷེབ་གོག་འགྲོ་གི་རེད་བ། སྟ་རེ་རེ་རེ་ཐེབས་དུས་ཤིང་རེ་རེ་གོག་ཡོང་གི་རེད་བ། དཔེ་ཆ་བཞག་ངས་འདི་འདྲས་བྲིས་ཡོང་དུས་ཙམ་ས་སྨྱུག་གིས་ཕ་གི་ཞིག་བསལ་ཡོང་གི་རེད་བ། རི་མོ་བྲིས་ཀྱི་ཡོད་ན་འདྲ། ཡི་གེ་བྲིས་ཀྱི་ཡོད་ན་འདྲ། བྲིས་པ་ཡིན་ནང་བཞིན་ཕ་གི་ཅིག་བསལ་ཡོང་གི་རེད་བ། བསལ་བ་དེ་ཡུལ་གྱི་སྟེང་ལ་ཐོན་ཡག་ཡོད་མགྱོགས་ཀྱི་ལས་ཀ་དེ་ལ་ཡ་ག་རེ་ཟེར་རེད་ཟེར་ན། བྱ་བའི་ལས་ཟེར། དེ་ལ་ག་རེ་ཟེར་རེད། བྱ་བའི་ལས། ཕ་ཕྱོགས་ཡུལ་གྱི་སྟེང་ལ་ཐོན་ཡག་ཡོད་དེ་མགྱོགས་དེ་ལ་བྱ་བའི་ལས། བྱེད་པའི་ལས་ཟེར་ད་ལྟ་རང་འགྲེལ་བཤད་རྒྱབ་བྱུང་། སྟ་རེ་རེ་བྱས་ནས་ཡར་འདྲ་བཀྱག་མར་གཞུས། ཡར་བཀྱག་མར་གཞུས་དེ་ལ་ཡ་བྱེད་པའི་ལས། ད་ཡར་བཀྱག་མར་གཞུས་དུས་ཙམ་ལ་ཕ་ཕྱོགས་ཤིང་གི་སྒང་ནས་ཤིང་ཆུང་ཆུང་དེ་འདྲ་ཐག་ཐག་གོག་འགྲོ་གི་འདུག་ན་དེ་ལ་ག་རེ་ཟེར་རེད། བྱ་བའི་ལས། འདི་ནང་བཞིན་ད་ལྟ་དེ་ཡི་གེ་བྲིས་པ་དེ་ལ་གཅིག་པ་གཅིག་རྐྱང་རེད་འདུག་ངས་ཡི་གེ་འདུག་བྲིས་བསྡད་མགྱོགས། བྲིས་དང་བྲིས་བཞིན་པ་རེད་འདུག་ན་ག་རེ་ཟེར་གི་འདུག་འདི་ལ་བྱེད་པའི་ལས་ཟེར་གི་འདུག་བྱེད་པ་པོ་དང་འབྲེལ་བ་ཡོད་རེད་གོ། ད་ཡི་གེ་བྲིས་ཚར་ནས་དེ་ཡི་གེ་གང་ག་དེ་གང་ནག་པང་སྒང་སླེབས་ཚར་འདུག་བ། འདི་ལ་ག་རེ་ཟེར་རེད། བྱ་བའི་ལས། ཕ་གི་བྲིས་བྲིས་བྲིས་བསལ་ཡོང་ཡ་ཅིག་ཡོད་རེད་བ། ཕ་གི་ ནངས་པ་སྔ་ལ་སད་ཡོང་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡ་ག་རེ་ཟེར་རེད། བྱ་བའི་ལས། འོ་དེ་རེད། ད་དེ་དཔེ་ང་ཚོ་ད་གིན་རང་ཞུས་ཙང་བྱེད་པ་པོ་དེ་ཁོ་རང་ལ་ཡ་བྱེད་པ་པོ་ཁོ་རང་ལ་དབྱེ་བ་ཕྱེ་བ་ཡིན་ན་ནི། གཙོ་ཕལ་གཉིས་ཡོང་གི་རེད། གཙོ་བོ་གཅིག་དང་ཕལ་པ་ཟེར་གཅིག་གཙོ་བོ་དང་ཕལ་པ་གཅིག་གཙོ་བོ་ཟེར་དུས་ཙང་ལ་དཔེ་ཆ་བཞག་ན་བློ་བཟང་ལྟ་བུ་ཡིན་ན་ཁོ་གཙོ་བོ་དེ་བློ་བཟང་རང་རེད། ད་ཁོ་ལ་རོགས་པ་བྱེད་མཁན་དེ་སྨྱུ་གུ་དེ་ཡིན་གྱི་སྐོར་བ། འདི་ལ་ཡ་གཙོ་བོ་བློ་བཟང་ཁོ་རང་ལ་ཡ་བྱེད་པ་པོ་གཙོ་བོ་དང་སྨྱུ་གུ་དེ་ལ་བྱེད་པ་ཕལ་པ་ཟེར་བ། ད་བྱེད་པ་པོ་གཙོ་ཕལ་གཉིས་དེ་བྱས་སློབ་ཚན་ཁོ་རང་ད་ག་རང་རེད་ད། འོ་ཡ་འདི་འདྲ་ཡིན་དུས་ཙང་ལས་ད་འཛིན་གྲྭ་བརྒྱད་པ་ཚོར་ཆ་བཞག་པ་ཡིན་ན་རེད། ང་ཚོ་བྱ་བྱེད་ལས་གསུམ་གྱི་ཨ་ལས་སློབ་ཚན་འདི་འདུག་རོབ་ཅིག་ཉན་རོགས་གནང་། ཨ་ནི་སང་ཉིན་འདི་ནས་མར་ང་ཚོ་དྲི་བ་ལན་བྱས་ནས་མར་ཤར་རྒྱག་འགྲོ་གི་ཡིན། གནས་སྐབས་རིང་འདི་ལ་ཡ་ཨ་ནི་འདི་འདྲས་བཞག་ན། ལགས་སོ། ཨ་ནི་ད་ག་ཡིན། འདི་ངེས་པ་བྱེད་རོགས་གནང་། ད་འདིའི་ད་འབྲེལ་བ་ཡོད་བསྡད་མཁན་གྱི་ཅིག་ཡིག་ཚད་བཏང་ཡ་ཡིན་ནའི་འདྲ། དེ་ནང་བཞིན་གྱི་ཅིག་དྲི་བ་དེ་ཚོ་ངས་ཁ་སང་ནས་ཡང་ནས་ཡང་དུ་ཞུས་པ་ཡིན། ད་ལྟ་གུ་གལ་ཀི་ལ་སི་ཟེར་མཁན་འདི་ནང་ལ་འགྲོ་བསྡད་ཀྱི་རེད། ད་དྲི་བ་བཏང་ཡ་ད་ག་རེ་ཡིན་པ་ཡིན་ན་ཚང་མ། འོ་དེ་ཚོ་སེམས་ལ་ཉར་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།